སྐབས་རེ་ཚུལ་ལྡན་མ་ལྡན་དེ་འདྲས་མང་པོ་ཡོད་ས་རེད། ང་ཚོ་ཁ་བཏགས་དེ་རྩ་བའི་མི་ཁ་བཏགས་དཀར་པོ་རེད་དེ། དུས་ཚོད་སོ་སོ་ལ་ཁ་བཏགས་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་པ། དེ་ཏོག་ཙམ་ཅིག་ཚང་མས་ཐུགས་སྣང་བྱེད་དགོས་དེ་འདྲ་ཡོད་ས་རེད། དཔེར་ན། བླ་མ་ལ་ག་འདྲས་ཕུལ་གི་རེད། ཆོས་སྐྱོང་ལ་ག་འདྲས་ཕུལ་གི་རེད། བདེ་སྡུག་ཁ་མཆུ་རྒྱག་དུས་ག་རེ་བྱེད་ཀྱི་རེད། ཆང་ས་ལ་ག་འདྲས་ཕུལ་གི་རེད། མི་ཤི་རྐྱེན་ཆག་སྐབས་ལ་ག་འདྲས་ཕུལ་གི་རེད། ཅེས་དེ་ཚོ་དེ་ཁ་བཏགས་གང་བྱུང་མང་བྱུང་བྱས་ཡིན་ས་མ་རེད། ད་དེང་སང་ཁོ་རང་དབང་བྱས། སྐལ་བ་བཟང་པོ་ཡིན་གྱི་རེད་བ། ག་རེ་བྱས་ནའི་ཆོག་གི་ཡོད་པ་ཅིག་རེད་མ་གཏོགས། དེ་སྔ་ང་ཚོ་སྐལ་བ་བཟང་པོའི་སྐབས་ལ་ཁ་བཏགས་ཀྱི་འགྲོ་སྟངས་མ་ཤེས་ནས་ཉེས་པ་ཕོག་ཁ་མཆུ་ཐུག་པ་དེ་འདྲས་ཡོད་ས་རེད། ད་ཡོད་རེད། བྱས་ཙང་དེ་འདྲའི་བཟོ་འདྲ་ཡིན་དུས། ནམ་རྒྱུན་ལྡན་ཡིན་ན་ཁ་བཏགས་དཀར་གཙང་ཟེར་ཡ་དེ་ད་ང་ཚོ་གལ་ཆེན་པོ་བརྩི་གི་རེད་བ་ལ། ཁ་བཏགས་དཀར་གཙང་བྱས། ད་དེང་སང་སེར་པོ་དང་སྔོན་པོ་དང་མང་པོ་ཅིག་དཔེ་དེ་ཚོས་གཞི་ལྔ་ཀ་བེད་སྤྱོད་གང་བྱུང་མང་བྱུང་བཏང་གི་འདུག་ག་ལ། ད་དངོས་འབྲེལ་བྱས་པ་ཡིན་ན་ཆོས་སྐྱོང་ལུང་ཤུར་དེ་འདྲས་ཡིན་ན། ཨ་ནི་ཁ་བཏགས་སྣ་ཚོགས་ཡོད་པ་དེ་འདྲས་ཕུལ་སྲོལ་འདུག་ག། ང་རང་ཚོའི་ཁྱིམ་ཚང་སོ་སོ་དང་ལྷ་བླ་མ་མཇལ་ཡ་དང་དགོན་པ་ཁག་ལ་མཆོད་མཇལ་དེ་ཚོའི་རིགས་ལ་ག་དུས་ཡིན་ནའི་ཁ་བཏགས་དེ་དཀར་པོ་རང་། ཨ་ནི་དཀར་པོ་ལ་ཡི་རི་མོ་ད་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་ག་རེ་ཡོད་ནའི་མེད་ཁོ་ཡག་ག་རེད་བ་ལ། དེ་གནས་ཚུལ་གཅིག་རེད། དེ་ཡིན་དུས། དཔེར་ན་བླ་མ་ལ་ཡང་མཇལ་དར་ཕུལ་གྱི་ཡོད་པ་ཡིན་ན། མཇལ་དར་དེ་འདི་འདྲས་བྱས་ནས། བླ་མའི་གི་མདུན་ལ་གསོལ་ལྕོག་ཡོད་ན་ཡིན་གཅིག་མིན་གཅིག་གསོལ་ལྕོག་སྒང་ལ་ཕུལ་དགོས་རེད། འདུག་དཀྱིལ་ནས་འཇུས་བྱས་འདུག་བྱས་ནས་བླ་མ་ལ་ཕུལ་ཡ་ཡིན་ན་རེད་ད། ཁ་ཐུག་གི་ཅིག་ཞུ་ཡ་ཡིན་ན། ད་ནང་བཞིན་གྱི་ད་མི་རྒན་པ་ལ་ཕུལ་ཡ་ཡིན་པ་ཡིན་ནའི། དེ་འདྲས་བྱས་ནས་ཕུལ་སྲོལ་རེད། ཨ་ནི་འགའ་ཤས་ནི་མི་སྐེ་ལ་བརྒྱུས་བཞག་གི་རེད། སྤྱིར་བཏང་བྱས་པ་ཡིན་ན་སྐེ་ལ་བརྒྱུ་ཡ་དེ་ཡང་རིགས་ཁ་ཤས་འདུག་ག་ལ། རང་དང་མཉམ་པ་ཡིན་ན་སྐེ་ལ་བརྒྱུས་ཟེར་ཡ་རེད། རང་ལས་ཆུང་བ་ཡིན་ན་ཨ་ནི་དེ་བས་ཀྱང་མར་ལ་མཇལ་དར་སློག་ཡག་གི་རིགས་ཅིག་ཡོད་རེད་བ། དེ་རེད། དེ་ལས་ཡང་སོ་སོ་ལས་ད་ལྟས་སུ་ཅིག་བསླབ་པ་རྒན་པ་དེ་དཔེར་ན་བླ་མ་བླ་ཆེན་དེ་འདྲ་མཇལ་ན་བླ་མའི་སྐེ་ལ་ཡང་མཇལ་དར་སྒྲོན་མི་རུང་བ་རེད། ཡོད་མ་རེད། ད་གནད་འགག་ཅིག་ག་རེ་ཡོད་རེད། ལུང་ཞུ་ཕུལ་ཡ་སོགས་བླ་མ་ལ་དཔེར་ན་མོ་ལུང་ཞུ་གི་རེད་བ་ལ། མོ་ལུང་དག་པ་ཞུ་དུས་ཁ་བཏགས་འདི་འདྲས་བྱས་ནས་ཕུལ་གི་མ་རེད། དེ་ཁ་བཏགས་ཕུལ་བའི་སྐབས་ལ་ཁ་བཏགས་ཁོ་རང་དེ་མགོ་དེ་ལ་ཡ་ལྟག་ཚིག་གཉིས་གསུམ་ཅིག་བརྒྱབ། ཨ་ནི་དེ་ལུང་ཞུ་གི་མདོས་ཅིག་ཕུལ་དགོས་རེད། བླ་མ་ལ་ལུང་ཞུ་ཡ་ཡིན་ན་ལུང་ཞུ་མདོས་ལབ་དགོས་རེད་མ་གཏོགས་ཡང་དེ་ལ་རྟེན་འབྲེལ་ཟེར་ཡ་སོགས་འདྲ་བོ་དེའི་ནང་ལ་ཡ་ཅིག་གི་གཞན་དག་གི་མཎྜལ་རྟེན་མདོས་ཟེར་ཡ་སོགས་འདྲ་བོ་དེ་འདྲས་མ་རེད། ལུང་ཞུ་ཕུལ་དུས་ལུང་ཞུ་རང་བྱས་ནས་དེ་ཕུལ། ཨ་ནི་འདུག་བྱས་ནས་ཕུལ་སྲོལ་ཡོད་རེད། འདུག་ཕུལ། དེ་བླ་མ་ལ་ལུང་ཞུ་ཕུལ་སྟངས་ཀྱི་རིགས་གཅིག་རེད། སོ་སོའི་གི་མོ་ལུང་ཞུ་ཡ་སོགས་འདྲ་བོ་རེད་བ། ཐུགས་ཐག་ཞུ་ཡ་སོགས་འདྲ་བོ་དེ་འདྲའི་སྐབས་ཡིན་ན། དེ་ཕུལ་སྲོལ་དེ་རེད། དེ་མིན་པའི་བླ་མ་མཇལ་ཁ་ཞུ་ཡ་ཡིན་ན་འདུག་ཕུལ་བཞག་ན་བླ་མས་འདིར་འཇུས་བྱས་ནས་མར་གནང་གི་རེད། ཡང་མིན་ན་བླ་མས་འདིར་བཞག་བཞག་གི་རེད། གནད་འགག་ཆེ་བྱས་ན་བླ་མ་རང་གི་ཟུར་དུ་མཇལ་དར་དང་སྦྱང་དུས་མར་གནང་གི་རེད། འདི་རྟེན་འབྲེལ་བྱས་ནས་ཀྱི་དེར་བཞག་གི་རེད། དེ་འདྲའི་མཇལ་ཁ་ཞུ་ཡ་ཡིན་ན་མཎྜལ་རྟེན་མདོས་ཕུལ་དགོས་རེད། ཕུལ་ཡ་དེ་མཎྜལ་རྟེན་མདོས་ཡིན་གཅིག་མིན་གཅིག་རྒྱག་དགོས་རེད། ཤོག་ཆག་དེ་མཎྜལ་རྟེན་མདོས་ཡིན་ལ་ཨ་ནི་དེ་འདུག་ཕུལ་ཚར་བ་དང་མཎྜལ་རྟེན་མདོས་འདུག་ཕུལ། དེ་བླ་མ་ཕུལ་ཡ་བྱས། ད་ཁ་མཆུ་རྒྱག་ཡ་དེ་བདེ་སྡུག་རྒྱག་ཡ་ཡིན་པས་ན་ཁ་བཏགས་འདི་འདྲས་བཏང་གི་རེད། ད་མི་དེ་འདྲས་ཡོད་འདུག་བཏང་གི་རེད། ཁ་བཏགས་འདུག་བཏང་ཞིང་ད་ང་ལ་ཞུ་ཡ་ཡོད་ཟེར། བདེ་སྡུག་ཞུ་ཡ་ཡོད། མཚམས་མ་ཆད་པ་ཡོད་ཟེར། དེ་གསན་རོགས་བྱས་ཟེར། བདེ་སྡུག་རྣམ་པ་དེ་རེད། དེ་འདྲས་ཀྱི་ཡང་བདེ་བ་སྡུག་བསྔལ་གྱི་གནས་སྟངས་བཤད་ཡ་ཡིན་ན། ད་ཆང་ས་དེ་འདྲའི་སྐབས་ལ་དར་མཇུག་རེད་པ་ལ། ཆང་ས་སྐབས་ཀྱི་དར་མཇུག་དེ་ཚོ་ཡིན་ན་ཁ་བཏགས་དེ་གྱད་དེ་དཔེ་འདི་འདྲས་བྱས་ནས་བཞག་དགོས་རེད་ད། འདུག་བྱས་ནས་མི་གཉིས་སུ་འཁྱེར་ན་རེད། གཅིག་གིས་འཁྱེར་ན་རེད། དཔེ་སྤྲོ་པོ་བྱས་ནས། སྐབས་རེ་འདུག་བྱས་སྐྲག་ཤོག་ནང་ད། སྐྲག་ཤོག་འཁྱེར་ནས་ཡོང་འདུག་སྟོན་འདུག་ག་ལ། རྩ་ནས་མི་རུང་བ་རེད། སྐྲག་ཤོག་ཇོ་ལའི་ནང་ད་དེ་འདི་འདྲའི་སྟོན། སྐབས་རེ་གཅིག་གིས་ད་གཉིས་གཉིས་འདོན། འོ་གའི་ཁ་བཏགས་ཁྲིད། ཨ་ནི་ཕར་འཐེན་ཚུར་འཐེན་བྱེད་ཀྱི་འདུག་བ། དེ་འདྲའི་བྱེད་སྲོལ་མ་རེད། ག་རེ་དེ་དེ་གི་དེ་ཕར་ཕྱོགས་དེ་ལ་ཡ་ཕུལ་ས་དེ་ལ་ཡ་མཐོང་ཆུང་འགྲོ་སྲིད་པ་རེད། དེ་འདྲའི་རྐྱང་རྐྱང་དུ་བློས་བྱས་ནས་ཡང་ཁ་བཏགས་ཨ་ནི་རེ་རེ་ཐུག་གི་ཕུལ་བའི་སྐབས་ནི་གཡས་ནས་འདུག་སྦྱོང་དགོས་རེད། དོན་དག་སྦྱོར་བ་དང་པོ་དེ་སྐུ་པར་ནས་བླ་མ་དེ་ནས་འདུག་བང་རིམ་བྱས་ནས་ཕ་མ་བྱས་ནས་ཕུལ་བ་འདུག་སྦྱོང་དགོས་རེད། ད་གཞན་ག་ནས་རླུང་ལངས་ནས་སོ་རེ་སུ་བྱས་ནས་དེ་འདྲ་མི་ཆང་སའི་སྐབས་སུ་ཤོག་ཆག་ཕུལ་བ་ཡིན་ན་ཤོག་ཆག་དེ་ལ་ཡ་བུ་ཕྱོགས་ནས་ཕུལ་ཤག་བུ་མོའི་ཕྱོགས་ནས་ཕུལ་ཤག་སུའི་ཕྱོགས་ནས་ཕུལ་ཤག་དངོས་གནས་ཀྱང་ཤོག་ཆག་ལ་བལྟས་ནས་གདམ་ག་ཧ་གོ་འགྲོ། བུ་མོ་ཅིག་གནང་བ་གཏོང་གི་ཡོད་ན་བུ་གི་ཕྱོགས་ནས་ཕ་མ་དང་སྤུ་གུ་ལ་ཡིན་པས་ན་ནུ་ཡོན་འདོད་ཟེར་རེད། བུ་མོ་དེའི་ཨ་མ་དེ་གི་ནི་དབུ་མེད་ཀྱི་སྲོལ་ཡིན་ན་ནུ་ཡོན་འདོད། ཡང་ན་འདོད་ཡོན་སྤང་རིན་འདོད་ལ་རེད། སྤངས་པ་ནི་གསོད་པའི་སྤང་རིན་འདོད། དེ་འདྲའི་ཤོག་ཆག་རྒྱག་པ་རེད། ད་ཡང་བོད་ཀྱི་ཕྱོགས་ནས་ཡིན་པ་ན་ཨ་ནི་ན་བཟའི་མདོས་རྒྱག་པ་རེད། དུག་ལོག་གི་མདོས་རྒྱག་པ་ན་བཟའི་མདོས། ཨ་ནི་རྟེན་འབྱུང་མདོས། ད་ཚང་མའི་སྤྱི་ཡོངས་ཡིན་ན་རྟེན་འབྱུང་མདོས། དེ་འདྲའི་རྒྱབ་ནས་ཁ་བཏགས་ཕུལ་སྟངས་འདུག་ཟེར་ཕུལ། ཨ་ནི་དེའི་ཞོར་ནས་ད་ཁོ་བཀྲ་ཤིས་ལོ་ལེགས་རེད། ཁ་བཏགས་རྡོག་རྡོག་ལྷག་ན་ཨ་ནི་ཀ་བ་ལ་ཡར་བཏགས་པ་རེད། རྟེན་འབྲེལ་ཞེས་བཏགས། དེའི་ཆང་ས་གི་གནས་ཚུལ་རེད། ད་མི་ཤི་རྐྱེན་ཆག་བྱུང་དུས་ལྷ་རབ་བྱུང་ན་འདི་འདྲའི་ཕུལ་ཡ་ད་ཡོད་མ་རེད་ད། མི་ཤི་རྐྱེན་ཆག་སྐབས་ལ་ཁ་བཏགས་རི་མོ་བཀྲ་ཤིས་རྟགས་བརྒྱད་དང་དེ་ལ་ཉིན་མོ་བདེ་ལེགས་མཚན་མོ་བདེ་ལེགས་བྲིས་ཡོད་རེད། དེ་མི་ཤི་བའི་ད་དེ་སྟེང་གི་སེམས་གསོ་བྱ་འདུག་ཡ་ཉིན་མོ་བདེ་ལེགས་བྲིས་འདི་ཡོད་རེད། དེའི་སྐབས་ལ་ཁ་བཏགས་ཕུལ་བའི་སྐབས་ལ་ཁ་བཏགས་འདི་འདྲའི་ཕུལ་ཡ་ད་མ་རེད། མི་ཤི་རྐྱེན་ཆག་ཡོད་པའི་སྐབས་ལ་ཁ་བཏགས་བཏབ་ཚིག་ལོགས་ཀ་རེད་ད། འདི་འདྲའི་ཅིག་རེད། ཁ་བཏགས་འདུག་བྱས། འདི་བཏབ་ཚིག་རྒྱག་སོང་ཨ། འདི་བཙལ་ཏེ་བསྡད་ཤག་འདི་བཙལ་ཏེ་ཚུར་གྱིས། འདུག་རྒྱག་རེད། དེ་ནས་འདི་རྒྱབ། ཨ་ནི་འདི་བཙལ་ཏེ་འདུག་རྒྱབ། ད་ཤོག་ཆག་དེ་བསྡད་བཞག་པ་རེད། ཤོག་ཆག་དེ་བསྡད་རྒྱབ་ནས་ནང་མི་དེ་ལ་འདུག་ཕུལ་བ་རེད། ཁ་བཏགས་ཕུལ་སྟངས་ཤིག་རེད་བ། མ་གཏོགས་ཁ་བཏགས་དེ་ལ་ཡ་ཟ་ར་ཛུ་ར་བྱས་འདུག་སེ་སྤྲད་ཡ་ཁྱོན་ནས་མ་རེད། ཨ་ནི་ཡོག་ཡ་དེ་དེ་བས་ཀྱང་ལྷ་རབ་བྱུང་ན་རི་མོ་རིགས་ཀྱི་མེད་པ་ག་ཚོད་ཁོ་མྱ་ངན་བྱས་ཀྱི་རེད་བ་ལ། ད་དེ་ཤོག་ཆག་ག་རེ་རྒྱག་ཡ་ཡོད་རེད། ཕུང་པོ་ནང་ལ་ཡོད་ན་མཆོད་མེ་ཞལ་འདེབས་རེད། ཕུང་པོ་ད་དུང་ནང་ལ་ལྷག་ཡོད་ན། ཡང་ན་དཀར་མེ་ཞལ་འདེབས། ཡང་ན་མཆོད་མེ་ཞལ་འདེབས། ད་དེ་ནས་ཞེ་དགུ། ཞེ་དགུ་སྐབས་ལ་ཡང་མཆོད་མེ་ཞལ་འདེབས་མ་རེད། དེ་དུས་འཁྲུངས་རྟགས་སུ་བྱ་བ་རེད། ད་ཉི་མ་49་གཞུག་གུ་ནས་ཁོ་སྐྱེ་བ་ག་རེ་ནས་ལེན་དགོས་རེད་བ། དེ་གི་རྟགས་ཡིན་ཟེར་ནས་འཁྲུངས་རྟགས་ཡིན་ཟེར་དགོས་རེད། ཨ་ནི་ཐུགས་གསོའི་མདོས་སུ་བྱ་དགོས་རེད། ཡང་ན། སྙིང་རྗེ་ད་དཔེ་ཞེ་པོ་ཅིག་བློ་ཕམ་སྡོད་རེད། སེམས་སྡུག་སྡོད་རེད། དེ་གསོ་ཡ་ཡིན་ཟེར་དགོས་རེད། ད་ནང་བཞིན་ནད་པ་ཅིག་ཐུག་ཡ་ཡིན་ན་ནད་པ་དེ་ལ་ནད་གསོའི་མདོས་སུ་བྱ་བ་རེད། སོ་སོ་ལས་ཆུང་བ་ཡིན་ན། རང་ལས་རྒན་པ་ཡིན་ན་སྙུང་གསོའི་མདོས་བྱ་བ་རེད། ཁོ་སྙུང་བཞག་ལབ་ཀྱི་རེད་བ། སྙུང་གསོའི་མདོས་ཟེར་བྱ་གི་རེད། ད་ལོ་གཅིག་འཁོར་བའི་ལོ་མཆོད་ཡིན་པ་ན་དེ་ལ་ཚོགས་མདོས་ཟེར་ལབ་ཀྱི་རེད་བ། ལོ་གཅིག་ལ་ཚོགས་ཕུལ་དགོས་རེད་བ་ལ། དེ་ཚོགས་ཕུལ་ཡག་གི་ཚོགས་མདོས་ཡིན་ལབ་ཀྱི་རེད། འདུག་སེ་ཕུལ་ཡ་རེད། ད་ཁང་པ་དེ་འདྲ་ཡིན་པ་ན་ཨ་ནི་རྟེན་འབྱུང་གི་མདོས། གསོལ་གྲལ་གྱི་མདོས་ལབ་རེད། གསོལ་ཇ་ཕུལ་ཡག་གི་གསོལ་ཇ་མདོས་ཡིན་ལབ་རེད། གསོལ་ཚིགས་ཀྱི་མདོས། ཁ་བྱང་བྲིས་སྟངས་ཡོད་རེད་བ། མི་ཤི་རྐྱེན་ཆག་སྐབས་ལ་ཡིག་མགོ་དེ་བྲིས་སྲོལ་ཡོད་མ་རེད། ངོ་སྤྲོད་བྱས་ན། མི་ཤི་རྐྱེན་ཆག་མིན་པའི་སྐབས་ལ་ཡིག་མགོ་བྲིས། ཡིག་མགོ་སོ་སོའི་ཡག་ཉེས་ག་རེ་བྲིས་པ་དེ་བྲིས་ཡ་ཡོད་རེད། འོ་དེ་འདྲའི་འདྲ་པོ་ཡོད་རེད། དེ་ཚོ་ང་ཚོ་ཁོ་རིག་གཞུང་དང་འབྲེལ་བ་ཡོད་པ་ཞིག་རེད་བ། ང་ཚོ་ད་ལྟ་ག་བ་ཡིན་པ་ནས་ཁ་བཏགས་ཅིག་ཡོད་ན་ག་བ་ཡིན་ནའི་སྤྲད་ཆོག་ཆོག་གཡུག་ཆོག་ཆོག་ཡིན་པ་ཞིག་འདུག་བ་ལ། དེ་འདྲའི་རང་མ་རེད། ཁ་བཏགས་འགྲོ་སྟངས་དེ། དེ་རིགས་གཅིག་རེད། ད་དེ་ནས། མི་གཅིག་ཕྱོགས་འགྲུལ་པ་འགྲོ་གི་ཡོད་ན། འགྲུལ་པ་འགྲོ་ཡ་ལ་ཁ་བཏགས་གཡོག་དགོས་རེད་བ། ཁ་བཏགས་གཡོག་པའི་སྐབས་ལ་རང་དང་འདྲ་མཉམ་ཡིན་པ་རང་ལས་ཆུང་བ་ཡིན་ན་ཨ་ནི་ཁ་བཏགས་དེ་སྐེ་ལ་གཡོག་དཔྲལ་ཀོག་གཏུག་གི་རེད། དེ་ལ་ཡ་རྫོང་མདོས་ཟེར་ལབ་ཀྱི་རེད། ཁོ་འགྲོ་གི་ཡོད་པས་ན་རྫོང་། ཡང་མེད་ན་གསོལ་ཇ་མདོས། ག་ཚོད་ཁོ་ལམ་ཁ་ཇ་བཏུང་དགོས་རེད། ང་ཚོས་ནམ་རྒྱུན་ཁ་རྒྱུན་ལ་ཇ་བཏུང་ལབ་ཀྱི་རེད། འོ་དེ་ལ་གསོལ་མདོས་ཟེར། གསོལ་ཇ་མདོས་ཡིན་ཟེར་དགོས་རེད། དེ་འདྲའི་འདྲ་པོ་ང་ཚོས་བྱས་ཡོད་རེད། ཨ་ནི། མང་ཆེ་ཞིག་ལ་ད་རྟེན་འབྲེལ་མདོས་ཟེར་གྱི་རེད་བ། ད་བླ་མ་དེ་འདྲས་ཞིག་ཁྲི་འདོན་བྱེད་ཀྱི་ཡོད་པ། གཏོང་སྒོ་བཏང་གི་ཡོད་པ་དེ་འདྲས་ཡིན་ན་རེད་བ། བླ་མ་ལ་ཡང་ན་མདོས་ཟེར་བ་རེད། ན་བཟའ་གི་མདོས་ཡིན་ཟེར། ག་ས་ཁྲི་འདོན་བྱེད་དུས་ན་བཟའ་དགོས་རེད་བ། ན་བཟའ་ཕུལ་ཡ་ཡོད་ན་ཕུལ་དགོས་རེད། ན་བཟའ་ཕུལ་ཡ་མེད་དུས་དེ་རྟེན་འབྲེལ་གྱི་མདོས་ཡིན་ཟེར་འདུག་སེ་ཕུལ་བ་རེད། ཡང་མེད་ན་བླ་མ་དེ་གི་གཏོང་སྒོ་བཏང་གི་ཡོད་དུས་གཏོང་སྒོ་རྒྱས་པ་བཏང་གི་ཡོད་དུས་ཨ་ནི་གསོལ་ཚིགས་ཀྱི་མདོས། དེ་འདྲས་བཟོ་འདྲ་ཡོད་རེད། ད་དེ་ནས་ང་ཚོའི་ལས་ཀ་ལས་མཁན། ཡང་མེད་མ་འདོད་ཅིག་ལ་ཡ། རྔན་པ་སྤྲད་དགོས་ཡིན་ན་ལེགས་དར་ལེགས་མདོས་ལབ་དགོས་རེད། དེ་ལ་ལེགས་པོ་བྱས་བྱུང་ཟེར། བསྔགས་བརྗོད་བྱེད་དགོས་རེད་བ། ཁོ་བསྟོད་ར་བཏང་དགོས་རེད་བ། ཐུགས་རྗེ་ཆེ་ལབ་དགོས་དུས་ཐུགས་རྗེ་ལེགས་འབུལ་གྱི་མདོས། ཡང་ན་ལེགས་མདོས་དེ་བྲིས་པ་རེད་མ་གཏོགས་དེ་རྟེན་འབྲེལ་སྐད་ཆ་མ་རེད། དེ་བྲིས་ཚར་བའི་གཞུག་ཨ་ནི་ཡོག་དེ་ལ་ཕུལ་ཁྲ་ཞིག་བྲིས་པ་རེད། སོ་སོའི་མིང་ག་ཡིན་པ་སུས་བྲིས་ཀྱི་ཡིན་ན་དེ་སྤྲད་ཡིན་ལབ་ནས་ཤོག་ཆག་དེའི་སྒང་ལ་མིང་དེ་ཡོད་རེད་བ། ད་ལུང་ཕུལ་ཡ་བྱས་ན་ལུང་ཞུ་ཡིན་ན། དཔེར་ན་ལྷ་དེ་འདྲས་ལ་ལུང་ཞུ་ཡ་ཡོད་རེད་བ། བཀའ་ལུང་ཞུ་ཡ། ཆོས་སྐྱོང་ལུང་ཞུ་བྱས་ཡིན་ན། དེའི་སྐབས་ལ་ཁ་ཤོག་དེའི་ནང་ལ་ཡང་ན་ལུང་ཞུ་མདོས་བྲིས་ན་འགྲིག་པ་རེད། ལུང་ཞུ་ཡ་གི་མདོས་ཡིན། ཡང་མེད་ན་ཞལ་ཇ་གསེར་ཕུད་མདོས་ལབ་ཀྱི་རེད། ག་ཚོད་ཆོས་སྐྱོང་གསོལ་ཇ་ཇ་དང་མཆོད་དགོས་རེད་བ། དེའི་གི་དོད་ཡིན་ལབ་པ་རེད། ཁ་ས་དེའི་ལས་ཁོ་དོད་ཅིག་ཕུལ་དགོས་རེད། ང་ཚོའི་ཆེད་དུ་ལུང་ཕུལ་གི་ཡོད་དུས་ལུང་གི་དོད་ཕུལ་དགོས་དགོས་ན་ཞལ་ཆ་གསེར་ཕུད་ཀྱི་དོད་ཟེར་ལབ་པ་རེད། ཆོས་སྐྱོང་ལུང་ཞུ་ཡིན་ན་ད་ཁ་བཏགས་གཞན་དག་དེ་འདྲ་ཡོད་མིན་དེ་ཕུལ་ནས་ཕུལ་སྲོལ་ཡོད་ཟེར་ལབ་ཀྱི་ཡོད་རེད། འོ་དེ་འདྲ་འདྲ་བོ་རེད། ཨ་ནི་དགོན་པ་ཁག་ལ་མཇལ་བའི་སྐབས་ལ་དང་པོ་རྟེན་གཙོ་ལ་ཕུལ། དེ་ནས་རིམ་པས་བྱས་ནས་མཇལ་དར་ཕུལ་དུས་ཙམ་ནས་དེའི་འཁྲིས་ལ་གསོལ་ལྕོག་དེ་འདྲས་དང་མཇལ་དར་ཕུལ་ས་ཡོད་ན་དེའི་སྒང་ལ་ཕུལ། དེ་འདྲས་མེད་ན་ཡང་དེ་འདྲའི་སྐུ་ཐང་དེ་འདྲས་ཡོད་ན་སྐུ་ཐང་གི་ཟུར་དེ་བ་ཞིག་ནས་སྟབས་བདེ་པོ་ཅིག་ལ་ཕུལ་དགོས་རེད། དེ་འདྲའི་སྐབས་ལ་མང་ཆེ་ཅིག་འདུག་ཁྱེད་འདི་འདྲས་ཅིག་ཕུལ་བཞག་གི་འདུག་ལ། བྱེད་དུས་དེ་ཏིས་སུ་ཞིག་གིས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་སོ་འདྲ་བོ། དང་པོ་དེ་ལ་སྐུ་ཕྱག་གསུམ་ཕུལ། ཨ་ནི་དེ་ནས་གཞི་ནས་ཀྱི་ཡར་ཕྱིན་ནས་རྟེན་གཙོ་རེ་རེ་ལ་ད་ངས་ཞུ་ཡ་དེ་རེད་དེ། ཨ་ནི་ལྷ་ག་རེ་རེད་འདུག་དེ་ཨ་ནི་རྦད་དེ་སངས་རྒྱས་ག་རེ་རེད་འདུག་ཨ་ནི་དེའི་ལོ་རྒྱུས་ག་རེ་རེད་འདུག་ད་དཀོན་གཉེར་དེ་ལ་ཏོག་ཙམ་དྲི་དགོས་ར། དངོས་གནས་བྱས་ན་དེ་ཚོ་བྱུང་ན་ཨོ་ད་དེ་རིང་ང་འདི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 ་མཇལ་བ་ཡིན་ཟེར་ཞོར་རོ། དེ་མེད་ན་དགོན་པ་ཕྱིན་པ་ཡིན། དགོན་པ་མཇལ་ཡིན། ག་རེ་མཇལ་ཡིན་ཟེར་ན་སྐུ་གསུང་ཐུགས་རྟེན་ཡིན་དུས་མཇལ་ཡིན་ཟེར་མ་གཏོགས་སུ་སུ་ཡིན་མིན་དེ་ཡོད་མ་རེད་ད། དེ་འདྲའི་བཟོ་འདྲ་བྱས་ན་གོ་དོན་ངོ་མ་ཏག་ཏག་ཅིག་སླེབས་ཀྱི་ཡོད་མ་རེད་པ་ལ། འོ་དེ་འདྲའི་བཟོ་འདྲ་བོ་རིགས་ཁ་ཤས་འདུག་བྱས་ན་ད་ལྟ་འདི་མཇལ་དར་ཕུལ་བའི་ཞོར་ལ་འོ་དེ་ཅིག་ཞུས་ན་བསམ་སོང་། འོ་དེ་འདྲའི་འདྲ་བོ་ཡོད་རེད། དེ་དགོངས་པ་བཞག་ན་ཐུགས་རྗེ་ཆེ།